ཤེས། བོ་དྷི་ས་ཏྭ་ཀྱེ་ཀ་དྷརྨ་པཱ་ཡ་ཎ། ཨོཾ་ས་ལུ་ཤཱི་ལི་སྭཱ་ཧཱ། སརྦ་དྷརྨ་སངས་རྒྱས་བསྟན་པ་ཡེ་ནམ་མ། ཨོཾ་སརྦ་དྷརྨ་བདེ་གཤེགས་བསྟན་པ་ཡེ་ནམ་མ། ཨོཾ་རཏྣ་ཏྲ་ཡེ་ནམ་མ། ཨོཾ་ཤཱཀྱ་མུ་ནེ་ཡེ་ནམ་མ། ཨོཾ་མངྒ་ལ་ཙཀྲ་ཡེ་ནམ་མ། ཨོཾ་དཱ་ན་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་ཤཱི་ལ་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་ཨིརྠི་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་བི་ཡ་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་དྷྱཱ་ན་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་པྲཛྙཱ་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་ཨུ་པཱ་ཡ་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་པ་ཎི་དཱ་ན་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་བ་ལ་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་ཛྙཱ་ན་པཱ་ར་མི་ཏཱ་ཡེ་ནམ་མ། ཨོཾ་ཛ་ཡ་ག་དེ་པ་ཡེ་ནམ་མ། ཨོཾ་བི་ཛ་ཡ་ག་དེ་པ་ཡེ་ནམ་མ། ཨོཾ་སརྦ་ཏི་ཨ་ནི་པ་ཡེ་ནམ་མ། ཨོཾ་སརྦ་མུ་པ་ཡེ་ནམ་མ། ཨོཾ་ཙིཏྟ་མ་ན་ཡེ་ནམ་མ། ཨོཾ་དྷརྨ་ཀཱིརྟི་ཡེ་ནམ་མ། ཨོཾ་དྷརྨ་ཤངྐ་ཡེ་ནམ་མ། ཨོཾ་དགེ་བ་བི་ཡེ་ནམ་མ། ཨོཾ་ཨ་ཡོ་གྱ་ཡེ་ནམ་མ། ཨོཾ་ཨ་མོ་གྷ་སིདྡྷི་ཡེ་ནམ་མ། ཨོཾ་རཏྣ་སམ་བྷ་ཝ་ཡེ་ནམ་མ། ཨོཾ་ཨ་མི་ཏཱ་བྷ་ཡེ་ནམ་མ། ཨོཾ་བཻ་རོ་ཙ་ན་ཡེ་ནམ་མ། ཨོཾ་ལོ་ཙ་ན་ཡེ་ནམ་མ། ཨོཾ་མ་མ་ཀི་ཡེ་ནམ་མ། ཨོཾ་མེ་ར་ར་ཡེ་ནམ་མ། ཨོཾ་ཏཱ་ར་ཡེ་ནམ་མ། ཨོཾ་བཛྲ་དྷ་རི་ཤྲཱི་ཡེ་ནམ་མ། ཨོཾ་བཛྲ་པཱ་ཎི་ཡེ་ནམ་མ། ཨོཾ་ག་ག་བ་ཡེ་ནམ་མ། ཨོཾ་ཀི་ཏི་ག་བ་ཡེ་ནམ་མ། ཨོཾ་ལོ་ཀེ་ཤྭ་ར་ཡེ་ནམ་མ། ཨོཾ་སརྦ་ནི་ཝཱ་ར་ཎ་བི་ག་མི་ནི་ཡེ་ནམ་མ། ཨོཾ་ས་མེ་ལ་མ་ར་ཡེ་ནམ་མ། ཨོཾ་ཀི་ཏི་བཛྲ་ཡེ་ནམ་མ། ཨོཾ་རུ་པ་བཛྲ་ཡེ་ནམ་མ། ཨོཾ་ར་ས་བཛྲ་ཡེ་ནམ་མ། ཨོཾ་པ་ཤ་བཛྲ་ཡེ་ནམ་མ། ཨོཾ་ཤ་ད་བཛྲ་ཡེ་ནམ་མ། ཨོཾ་དྷརྨ་དྷཱ་ཏུ་བཛྲ་ཡེ་ནམ་མ། ཨོཾ་ཨོ་ཌི་ཀ་ཡེ་ནམ་མ། ཨོཾ་བི་མེ་ཏ་བ་ཡེ་ནམ་མ། ཨོཾ་བི་ཀེ་ཏ་བ་ཡེ་ནམ་མ། ཨོཾ་བེ་མེ་ཏ་བ་ཡེ་ནམ་མ། ཨོཾ་ཡ་མེ་ཏ་བ་ཡེ་ནམ་མ། ཨོཾ་ས་དྷརྨི་ནི་ཡེ་ནམ་མ། ཨོཾ་ནཱ་ལི་ནི་ཡེ་ནམ་མ། ཨོཾ་ཏུ་རི་ནི་ཡེ་ནམ་མ། ཨོཾ་ཨ་དི་བི་ཡ་ཡེ་ནམ་མ། ཨོཾ་ཨ་དི་ལི་ལ་ཡེ་ནམ་མ། ཨོཾ་སརྦ་དྷ་རི་ནི་པ་ཡེ་ནམ་མ། ཨོཾ་ཁ་ཎ་ག་ཡེ་ནམ་མ། ཨོཾ་བཛྲ་ཙ་ཙི་ཀ་ཡེ་ནམ་མ། ཨོཾ་བཛྲ་ཝ་ར་ཧི་ཡེ་ནམ་མ། ཨོཾ་བཛྲ་མ་ཧེ་ཤྭ་རི་ཡེ་ནམ་མ། ཨོཾ་བཛྲ་ཨིནྡྲ་ཡེ་ནམ་མ། ཨོཾ་བཛྲ་བྷ་མ་ནི་ཡེ་ནམ་མ། ཨོཾ་བཛྲ་མ་ཧཱ་ལཀྵྨི་ཡེ་ནམ་མ། ཨོཾ་བཛྲ་ཀུ་མཱ་ར་ཡེ་ནམ་མ། ཨོཾ་བཛྲ་བི་ནཱ་ཡ་ཀ་ཡེ་ནམ་མ། ཨོཾ་ཨིནྡྲ་ཡ་ཛ་ཀྵེ་ན་ཛ་ཛ་ཀེ་ནི་བཛྲ་ཡོ་གི་བཛྲ་ཡེ་ནམ་མ། ཨོཾ་ཀེ་ཏེ་ཤེ་ཨུ་ཛ་བྷ་ཡེ་ནམ་མ། ཨོཾ་བཛྲ་བི་ནཱ་ཏེ་ཡེ་ནམ་མ། ཨོཾ་བཛྲ་ནུ་ཏེ་ཡེ་ནམ་མ། ཨོཾ་བཛྲ་ཨ་ནི་ཡེ་ནམ་མ། ཨོཾ་བཛྲ་ད་ཡེ་ནམ་མ། ཨོཾ་བཛྲ་ག་ཡེ་ནམ་མ། ཨོཾ་བཛྲ་ཤུ་ར་ཡེ་ནམ་མ། ཨོཾ་བཛྲ་བྷ་མ་ནི་ཡེ་ནམ་མ། ཨོཾ་བཛྲ་བི་ནཱ་ཡ་ཀ་ཡེ་ནམ་མ། ཨོཾ་བཛྲ་ཀ་རི་ཀ་ཡེ་ནམ་མ། ཨོཾ་བཛྲ་ཝཱ་ཡ་ཡེ་ནམ་མ། ཨོཾ་བཛྲ་ཡ་མ་ཡ་ནམ་མ། ཨོཾ་བཛྲ་ཡ་ཀྱི་པ་ཡེ་ནམ་མ། ཨོཾ་ཝཱ་རུ་ཎི་ཡེ་ནམ་མ། ཨོཾ་ཝཱ་ཡུ་ཡེ་ནམ་མ། ཨོཾ་ཡ་ཀི་ནི་ཡེ་ནམ་མ། ཨོཾ་མ་ཀི་ནི་ཡེ་ནམ་མ། ཨོཾ་མ་ཧཱ་བ་ལ་ཡེ་ནམ་མ། ཨོཾ་ཨ་ས་ན་ཡེ་ནམ་མ། ཨོཾ་ར་ཡ་ར་ཛ་ཡེ་ནམ་མ། ཨོཾ་ནི་ལ་ཛ་ད་ཡེ་ནམ་མ། ཨོཾ་སུ་བ་ར་ཛ་ཡེ་ནམ་མ། ཨོཾ་རུ་དྲ་ཧ་ཀྱི་ཡེ་ནམ་མ། ཨོཾ་བཛྲ་ཤྲཱི་ལིངྒ་ཡེ་ནམ་མ། ཨོཾ་ཛུ་ཛ་ཡེ་ནམ་མ། ཨོཾ་བི་བྷུ་ཏི་ཡེ་ནམ་མ། ཨོཾ་མ་རུ་ཏི་ཡེ་ནམ་མ། ཨོཾ་བ་དེ་ཡ་ག་མ་ས་བེ་ཛ་ན་ཀེ་ཏེ་བཛྲ་བི་ཏེ་ཤེ་བཛྲ་ཏི་ཏི་པ་ཡེ་པ་ཡེ་ནམ་མ། ཨོཾ་ཀེ་ཏེ་ཤེ་པ་ཏི་ས་པ་ཡེ་ནམ་མ། ཨོཾ་བཛྲ་དྷ་ཡེ་ནམ་མ། ཨོཾ་བཛྲ་ཀ་པ་ཏ་ཡེ་ནམ་མ། ཨོཾ་བཛྲ་བྷ་བི་ཀ་ཡེ་ནམ་མ། ཨོཾ་བཛྲ་ནིནྡ་ཡེ་ནམ་མ། ཨོཾ་བཛྲ་ཏ་ཀྱ་ཀ་ཡེ་ནམ་མ། ཨོཾ་བཛྲ་མ་ཧཱ་པདྨ་ཡེ་ནམ་མ། ཨོཾ་བཛྲ་ཀུ་ལི་ཀ་ཡེ་ནམ་མ། ཨོཾ་བཛྲ་ཤངྐ་པཱ་ལ་ཡེ་ནམ་མ། ཨོཾ་བཛྲ་པདྨ་ཡེ་ནམ་མ། ཨོཾ་བཛྲ་བི་ཛ་ཡེ་ནམ་མ། ཨོཾ་ཤུ་བ་ནཱ་ཟེ་ནམ་མ། ཨོཾ་ཤུ་བ་རཱ་ཟེ་ནམ་མ། ཨོཾ་བི་ཡ་ཀ་ཟེ་ནམ་མ། ཨོཾ་ཛམ་བུ་ཀ་ཟེ་ནམ་མ། ཨོཾ་ག་རུ་ཌ་ཟེ་ནམ་མ། ཨོཾ་ཨུ་རུ་ཀ་ཟེ་ནམ་མ། ཨོཾ་གི་རི་ཀ་ཟེ་ནམ་མ། ཨོཾ་ཀ་ཀ་ཟེ་ནམ་མ། ཨོཾ་སྭ་བུ་ཏི་པ་ཡེ་ནམ་མ། ཨོཾ་བཛྲ་ཙནྡྲ་ཡེ་ནམ་མ། ཨོཾ་བཛྲ་སུརྱ་ཡེ་ནམ་མ། ཨོཾ་བཛྲ་མངྒ་ལ་ཡེ་ནམ་མ། ཨོཾ་བཛྲ་བུདྡྷ་ཡེ་ནམ་མ། ཨོཾ་བཛྲ་བི་ཡ་པ་ཏ་ཡེ་ནམ་མ། ཨོཾ་བཛྲ་ཤུ་ཀྲ་ཡེ་ནམ་མ། ཨོཾ་བཛྲ་ཤ་ནི་ཙ་ར་ཡེ་ནམ་མ། ཨོཾ་བཛྲ་ཀེ་ཏ་ཡེ་ནམ་མ། ཨོཾ་བཛྲ་རཱ་ཧ་ཡེ་ནམ་མ། ཨོཾ་བཛྲ་ཀ་ལ་ན་ཡེ་ནམ་མ། ཨོཾ་བཛྲ་བི་ཡོ་ཡེ་ནམ་མ། ཨོཾ་བཛྲ་གེ་ཏ་ཡེ་ནམ་མ། ཨོཾ་སྭ་ན་ཀེ་ར་པ་ཡེ་ནམ་མ། ཨོཾ་དྷུ་ཝ་ཙ་ཏ་ར་སི་པ་ཡེ་ནམ་མ། ཨོཾ་གོ་ར་ཤ་ཀ་ལི་པ་ཡེ་ནམ་མ། ཨོཾ་བཛྲ་དི་པ་ལི་པ་ཡེ་ནམ་མ། ཨོཾ་བཛྲ་ནི་བི་ཀེ་ཤྭ་ར་ཡེ་ནམ་མ། ཨོཾ་བཛྲ་མ་ཧཱ་ཀ་ན་ཡེ་ནམ་མ། ཨོཾ་བཛྲ་གེ་ཏ་ཀ་ན་ཡེ་ནམ་མ། ཨོཾ་བཛྲ་བི་ཀི་ནི་ཡེ་ནམ་མ། ཨོཾ་སྭ་ཀེ་ར་པ་ལི་པ་ཡེ་ནམ་མ། ཨོཾ་སྭ་དུ་རི་པ་ཡེ་ནམ་མ། ཨོཾ་ཧ་རི་ནི་པ་ཡེ་ནམ་མ། ཨོཾ་སྭ་སི་ཏི་པ་ཡེ་ནམ་མ། ཨོཾ་དྷརྨ་ཙ་ཏ་ཡེ་ནམ་མ། ཨོཾ་བ་ར་ཏ་ར་ཡེ་ནམ་མ། ཨོཾ་བཛྲ་དུ་དུ་ཡེ་ནམ་མ། ཨོཾ་བཛྲ་ཡུ་ཏ་ཡེ་ནམ་མ། ཨོཾ་གུ་རུ་གོ་ཏ་མུ་ཏ་སེ་དེ་བ་ཡེ་ནམ་མ། ཨོཾ་ཆོས་རྒྱལ་བ་སྲུང་མ་དམ་ཚིག་ཅན་ཐམས་ཅད་ལ་ནམ་མ། ཨོཾ་ཡེ་ཤེས་ལ་དོན་དམ་ཐམས་ཅད་ལ་ནམ་མ། ཨོཾ་སངས་རྒྱས་སངས་རྒྱས་ལ་སྐྱེ་བ་རྣམས་ལ་ནམ་མ། ཨོཾ་བདུད་རྩི་ཅན་དུ་ཡུལ་གྱི་ལྷ་སྲིན་པ་ཡུལ་རང་དང་ཤེས་རབ་ཀྱི་ཆོས་འདི་མ་དུ་འདུ་གསང་བ་མཆོག་ལ་ལེགས་སེམས་མེད་པའི་ཀུན་ཤེས་ནི་མ། ཅད་ལ། མགོ་ཡི་པད་ཁ་ཤེས་རབ་བསམ་མེད་པའི་ངང་། འོད་ཟེར་སྒྲོན་མ་སྟོང་གི་འཕྲོ་ཡི་པད་ཁ་སྒེའུ་ཁུང་ལས་བདུད་རྩི་ལྔ་གི་སྙིང་པོ་ཞུ་བའི་བདེ་བ་ཡི་དྲི་མ་མེད་ལོགས་སུ་ཐོགས་མེད་བདུད་རྩི་ལྷུན་གྱིས་ཨ་དོན་ལ་བརྟེན་པ་འོད་ཟེར་རྒྱུན་ལྟར་དུ་ཕུང་གི་རང་བཞིན་ལུས་ཀྱི་ངང་། ཡིད་ལྟར་དུ་ཕྱི་མ་ལ་སོགས་ཁམས་ཀྱི་རང་བཞིན་ལུས་ཀྱི་ངང་། གསལ་ཞིང་འགྱུར་མེད་དང་མི་ལ་སོགས་ཀུན་ལ་འབྱུང་མེད་པ། ཆོས་དེ་ཉིད་འབྲེལ་བ་ཙམ་གྱིས་འབྱུང་བའི་ཡོངས་སུ་མ་རྟོགས་ཤོག་དུས་གསུམ་འབྱུང་ནི་མགྲིན་པ་ལེགས་པ་ནི་འགག་པ། མགྲིན་པ་ནི་སྙིང་ག་ལེགས་པ་ནི་ཞོག་པ། སྙིང་ག་ནི་ལྟེ་བ་ལེགས་པ་ནི་རྒྱས་པ། ལྟེ་བ་ནི་མདུན་དུ་བརྩེ་བ་ལེགས་པ་ནི་བདེ་སྐྱིད་པ། ཆེར་མ་འཕོས་པ་བདེ་ཆེན་སྐྱེ་བའི་དགའ་བ་གཉིས་སུ་འབྱུང་བའི་དཀྱིལ་འཁོར་པའི་ལྷ་རྣམས་ཀྱི་བདེ་བ་ཆེན་པོའི་མཉེས་པར་གྱུར། མཆོག་སྦྱིན་རྡོ་རྗེ་མཆོག་གི་སྲས་ཡང་དག་རྒྱལ་བ། སྐུ་ཉིད་ལ་རིགས་ཀྱི་ལ་འདོད་སངས་རྒྱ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 ས་ཀྱི་ལ་འདོད་